ཡུ་རོབ་སྤྱི་མཐུན་གྱི་ཚོགས་མི་རྒྱལ་ཁབ་རྣམས་ལ་དཔལ་འབྱོར་བསྐྱར་གསོའི་ཆེད་དུ་མ་དངུལ་གཏོང་རྒྱུ་ཡིན་པ་དང་དུས་མཚུངས། རིམ་བཞིན་བཀག་རྒྱ་ལྷུག་ཏུ་གཏོང་ཕྱོགས་ཐད་ལམ་སྟོན་བྱས་ཡོད་པ་རེད། ད་དུང་ཡུལ་སྐོར་དང་འབྲེལ་བའི་ཚོང་ལས་རྣམས་བསྐྱར་དུ་སྒོ་ཕྱེ་རུ་བཅུག་ཡོད། Hotels, restaurants. རྩ་བའི་ཟླ་བ་གཉིས་ཀྱི་རིང་འགྲོ་འོང་བཀག་སྡོམ་བྱས་པའི་རྐྱེན་གྱིས་མི་ས་ཡ་མང་པོའི་ལས་ཀ་ཤོར་ཉེན་ཡོད་ཅིང་། མགྲོན་ཁང་དང་ཟ་ཁང་། མཚོ་འགྲམ་སོགས་ཡུལ་སྐོར་གྱི་ཚོང་ལས་རྣམས་ཏོག་དབྱིབས་ནད་ཡམས་ཁྱབ་པའི་ཉེན་ཁ་ཉུང་དུ་གཏོང་ནས་ཚོང་ལས་གཉེར་དགོས། སྤྱི་ཚོགས་རྒྱང་བཀྱེད་བྱེད་རྒྱུ་ཕར་འགྱངས་བྱས་སྐབས་ཟ་ཁང་དང་མགྲོན་ཁང་དུ་སྐུ་མགྲོན་ཉུང་དུ་ཕྱིན་པ་དང་རྒྱུན་ལྡན་གྱི་ཡོང་སྒོ་ནས་50%ཙམ་ཉམས་རྒྱུ་ཡིན་པ་ཚོང་བདག་ཚོས་ཚོད་དཔག་བྱེད་བཞིན་ཡོད། Algo ha cambiado para ཟ་ཁང་བདག་པོར་མཚོན་ན་ཁ་ལག་སྐྱེལ་རྒྱུའི་ཞབས་ཞུ་མང་དུ་གཏོང་རྒྱུ་ཡང་ན་ཐབས་ལམ་གསར་པར་སྟབས་བསྟུན་བྱས་ན་འཚོ་ཐུབ་ཀྱི་ཡོད། གནས་ཚུལ་འགའ་ཤས་ནམ་ཡང་འགྱུར་བ་ཕྱིན་པ་ང་ཚོར་ཚོར་སྣང་སླེབས་བྱུང་། ང་ཚོས་ཟ་ཁང་དུ་མི་ཉུང་ངུ་མ་གཏོགས་སྣེ་ལེན་ཞུ་མི་ཐུབ་པ་གསལ་པོ་རེད། ང་ཚོ་ཚང་མར་ཞེད་སྣང་དེ་ཡོད་པའི་རྐྱེན་གྱིས་མི་གཞན་དང་འབྲེལ་བ་ཉུང་དུ་གཏོང་ཆེད་མང་པོས་སོ་སོའི་ནང་དང་ལས་ཁུངས་ལ་ཁ་ལག་ཟ་འདོད་བྱེད་སྲིད་པ་རེད། ཁ་ལག་སྐྱེལ་རྒྱུའི་མཉེན་ཆས་བེད་སྤྱོད་གཏོང་ན་གླ་ཆ་ཆེན་པོ་ལེན་གྱི་ཡོད་པ་ནི་ཟ་ཁང་གི་ཁེ་བཟང་ལ་གནོད་པའི་རྒྱུ་མཚན་ཆགས་ཏེ། གྲོང་ཁྱེར་སྦར་སི་ལོ་ནའི་ཟ་ཁང་འདིའི་ནང་གྱེན་ལོག་གི་འདུ་འཛོམས་ལྟ་བུ་བྱུང་སྟེ་ཟ་ཁང་བདག་པོ་རྣམས་ཀྱིས་ཟ་ཁང་ནང་ཁ་ལག་སྐྱེལ་རྒྱུའི་མཉེན་ཆས་གསར་པ་བཟོ་རྒྱུར་གྲོས་བསྡུར་བྱས་འདུག། ང་ཚོས་ཁྱེད་ཚོའི་ནང་ལ་ཁ་ལག་ཚ་པོ་དང་ཡག་པོ་བཟོས་ནས་ཞབས་ཞུ་སྔར་ལས་ཡག་ཏུ་གཏོང་རྒྱུ་ཡིན། ཁོང་ཚོས་ཟེར་ན་ད་ལྟའི་ཁ་ལག་སྐྱེལ་རྒྱུའི་ཐབས་ཤེས་དེ་ཡག་པོ་མེད་པར་བརྟེན། ཁོང་ཚོ་སོ་སོས་བཟོས་པའི་ཞབས་ཞུ་མཉེན་ཆས་དགོས་ཀྱི་ཡོད་པ་རེད། Uber Eats དང་Glovo ཡང་ན་Deliveroo མཉེན་ཆས་ཀྱིས་ང་ཚོའི་ས་ནས་དངུལ་ཞེ་དྲག་མང་པོ་ལེན་གྱི་འདུག། སྤེན་གྱི་ཟ་ཁང་བདག་པོ་དང་ཚོང་ལས་ཆུང་ཙག་གི་བདག་པོ་རྣམས་ཀྱིས་དཔལ་འབྱོར་བསྐྱར་གསོ་ཐུབ་མིན་ནི་རྒྱལ་སྤྱིའི་དཀའ་ངལ་ལ་ས་གནས་ཀྱི་ཐབས་ལམ་རྙེད་ཐུབ་མིན་ལ་རག་ལས་ཡོད་འདུག།